ལགས་སེ་ནོ་མེན། ད་དང་པོ་ཁྱོད་ག་རེ་ཟེར་ཆོས་ཀྱི་ཞིག་ཡིན་ཕ་མ་གཉིས་ཆོས་ཀྱི་འཇིག་རྟེན་འདི་གའི་ཕྱག་འཚལ་བ་དང་ནི་ག་རེ་ཟེར། རྒྱ་གར་གྱི་དེ་འདྲའི་ས་ཐུབ་པ་ལ་ཕྱག་འཚལ་ན་ཡག་གི་རེད་ལབ་འདུག་ད་ད་རང་རེད་ཁྱེད་ཚོ། སོར་སྐམ་པ་ར་ཁྱེད་ཚོ་མི་སོ་དེ་སྐམ་པོ་བྱས་སོར་ཀ་སོ་དེ་སྐམ་ར་སོར་སྐམ་པ་ར་དོ་འདིར་ད་ཁྱེད་ཚོ། སོ་སོའི་སོ་སོའི་མི་ལ་ཡ་ཁྱེད་ཚོ་གི་དེ་འདྲའི་མཐོང་ཆུང་ཁྱད་བསད་བྱེད་ཀྱི་འདུག་དེ་གྲྭ་བ་བླ་མ་སྐུ་ཞབས་ཅིག་ལ། དོར་ཡ་འདི་ན་རེད་མ་འདི་ན་རེད་ཁྱེད་ཚོ་གི་སྤེན་པ་ཚེ་རིང་ནག་རིལ་འདི་ལ་སྲུང་སྐྱོབ་བྱེད་ཆེད་དུ་ཁྱེད་ཚོ་སྡང་ཟུག་བྱེད་ཀྱི་ཡོད་རེད་བ། ཡ་བཤད་ན་རེད་མ་བཤད་ན་རེད་ཁྱེད་རང་ཚོ་ག་རེ་ལབ་ན་མ་ལབ་ན། དེ་སྔའི་སྲིད་སྐྱོང་ཟུར་པ་སྐབས་ལ་ཇུས་ཀྱི་དུས་སུ་དྲི་བ་བཏང་གི་མི་འདུག་དེ་དུས་ཁྱེད་ཚོ་ཡང་ལག་ངོ་དམར་པོ་ཡོད་མ་རེད་བ། དེ་དུས་ཀ་ལག་ངོ་ཚང་མ་ནག་པོ་ཡིན་གྱི་ད་རེད་བས། དང་དེ་དུས་ཀ་ལ་ཁྱེད་ཚོ་མི་འཇོན་མིན་ཞིག་ཐོག་ཁ་སླེབས་རྗེས་ཅོ་མི་འདུག་འཇོན་བཅས་མེད་པ་བྱས། ཨ་ནི་མི་ལ་སྡིགས་སྒྲ་འདྲ་བོ་བཏང་། ཨ་ནི་སོ་སོ་སྐད་བཤད་ནས་ནི་གྲོས་འཆར་གྲོས་ཚོགས་ལ་རྒྱབ་སྐྱོར་མ་རག་ན་ནི་རླུང་བསྟན་སྐད་བཤད་ཀྱི་འདུག་བ། ཨ་ནི་མ་མགོ་ལ་བརྟེན་ང་ཚོའི་ཅིག་ད་བོད་མི་ས་ཡ་6་ཙམ་ག་ཡོད་ལབ་དགོས་རེད། ཡིན་ནའི་བཙན་བྱོལ་ནང་བོད་མི་ས་ཡ་འབུམ་གཅིག་དང་ཕྱེད་ཀ་ཅིག་ལབ་ཀྱི་ཡོད་རེད། ད་འདི་སྒང་བསྡད་མཁན་མགོ་ལ་བསྡད་མཁན་མི་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ལབ་བསྡད་ཡོད་རེད་ད་གོ། ག་རེ་ཡིན་ན་མིན་ན་རྐུབ་བཀྱག་ག་བསྡད་ཡོང་དུས་མགོ་ལ་བསྡད་མཁན་སྐད་བཤད་སྟངས་ཅིག་མཐོང་སོང་ད། ཆབ་སྲིད་མགོ་དབུ་ཁྲིད་སྐད་བཤད་སྟངས་འདྲ་བོ་ཞིག་འདུག་ཡ་རབས་བཟང་སྤྱོད་དང་སྤྱོད་པ་དང་ཅིག་ཡོད་རེད་དེ་འདུག་ད། གོང་ནས་མར་དེ་སྐད་ཆ་བཤད་དཀོན་མཆོག་གསུམ་མི་གཅིག་ཞིག་ལ་རེད་པ་ཁོག་པ་རྒྱ་ཆེ་ཙམ་མ་བྱས་འདི་ལ་རླུང་འདྲ་བོ་བསྟན་སྐད་ཆ་ཚིག་རྩུབ་པོ་འདྲ་བོ་བཤད་བསྡད་ཀྱི་འདུག་ཨ། དེ་འདྲའི་མི་ཅིག་ཡོད་རེད་ད། སློབ་སྦྱོང་ཡོད་དམ་མེད་ག་ཚོད་ཀྱི་སོ་སོ་ལ་མི་ལ་རྣམ་དཔྱོད་མེད་ད་ག་རང་མཐོང་གི་འདུག་འདུག་འོ་འདི་རེད་ད། ང་ཚོ་སྔོན་མ་འདི་གྲོས་ཚོགས་ནང་ལ་རྗེ་བཙུན་དཀོན་མཆོག་ཆོས་སྒྲོན་ལ་ཕར་མཛུབ་གུ་བཙུགས་པ་ལ་ཚུར་མཛུབ་གུ་བཙུགས་སྐད་བཤད་པ་འདྲ་བཤད་ཀྱི་འདུག་ཨ། ཁོ་རང་སྐད་བཤད་ན་ག་འདྲ་འདུག་རྗེས་ལ་རྗེ་བཙུན་དཀོན་མཆོག་ཆོས་སྒྲོན་གྱིས་ལན་ཡག་པོ་སྤྲད་སོང་ཨ། ཁོ་ལན་རྒྱག་ཡ་མི་འདུག་ཨ། འོ་འདི་རེད་ད་ཁྱོད་ཚོ་གོ་ཚུལ་ཟེར། དེ་ནས་ཁྱོད་ཚོ་གི་བོད་སྐད་འདི་སྤྱི་སེམས་དཀྲུག་ས་རེད། ཁྱོད་ཚོ་སྤྱི་སེམས་སྤུངས་ས་སྤྱི་སེམས་སྤུངས་ས་མ་རེད་ད། དེ་སྤྱི་སེམས་དཀྲུག་ས་རེད། ཁྱོད་ཚོ་སོ་སོ་བོད་ཤོག་སོ་སོ་བོད་ཤོག་ག་བ་མ་རེད་ད། རྒྱ་མིའི་ག་བ་རེད། རྒྱ་མིའི་ག་བ་རྒྱ་མིར་དགོས་ལས་ཚང་མ་ཁྱོད་ཚོ་བོད་སྐད་འདི་བཤད་བསྡད་ཀྱི་འདུག་དང་པོ་དེ་ནས་ཁྱོད་ཚོ་གི་འདི་ད་དེ་སྟངས་འཛིན་པ་འདི་ནས་ཁ་ཤས་སླེབས་འདུག་འདི་ནང་ལ། རྒྱ་ག་ས་ང་ཚོ་གི་རྒྱ་ག་ས་ཁ་གཏད་བྱེད་ས་དེ་ལི་ག་ས་ལ་ཕ་རྒྱ་ལ་ཡོད་རེད་ཨ་ལས། 2016་ནས་བཟུང་སྟེ་བཙན་བྱོལ་བོད་གཞུང་ལ་ཁ་རྒྱབ་ཁ་རྒྱབ་རྒྱབ་རྒྱབ་ཚུར་ཚུར་ནང་ཁུལ་ལ་འཁྲུག་པ་རྒྱབ་འཁྲུག་པ་རྒྱབ་འཁྲུག་པ་རྒྱབ། གཞི་མེད་སྐྱོན་འཛུགས་ཆ་ཚང་བྱས་ནས་བཤད། ད་ད་ལན་སོ་སོ་རྒྱབ་ཡོད་ས་རྐུབ་བཀྱག་སྒང་སླེབས་ཡོང་དུས་ད་གཞི་ནས་ལ་ག་ས་ང་ཚོ་དགྲ་བོ་དེ་ལ་ཕ་རྒྱ་གཞི་ནས་མཐོང་ཡོད་ས་རེད། འདི་ངེད་ལ་དགྲ་བོ་དེ་ལ་ཕ་རྒྱ་ཡོད་ས་མ་རེད། དགྲ་བོ་ནི་ང་ཚོ་ནང་ལོགས་ཁོ་རང་ཡོད་ས་རེད། ངོ་ཚ་ཆེ་མ་ཁྱེད་ཚོ་དྲང་ཚོ་དཀོན་མཆོག་གསུམ། སོ་སོ་ལ་དགོས་དུས་ག་བ་ཐུག་དགོས་དུས་བཤད་དགོས་ན་བཤད། ད་སོ་སོ་ཚུར་བཤད་ཡོང་དུས་ཨ་ནི་བཤད་ཀྱི་འདུག་ཨ། ཡང་མིན་ན་སྔོན་མ་2016་ནས་བཤད་ཀྱི་ཡོད་མ་རེད། ཁ་བཙུམ་ནས་བསྡད་ཡོད་རེད། 2016་ནས་བྱས་མ་དགོས་བྱས། བཙན་བྱོལ་གཞུང་ལ་ངོ་རྒོལ་རྒྱབ་མ་ཚར་རྒྱབ་ཚང་མ་ཁྱེད་ཚོ་ཅིག་བྱས་ནས་འགོ་བཙུགས་ནས་ལམ་ཁ་ཁྱེད་ཚོ་བཟོས་རོགས་ཨ། ད་ལམ་ཁ་བཟོས་ཏེ་མི་གཞན་མ་ལ་མིག་དཔེ་བསྟན་ནས་མི་གཞན་མ་དང་རང་འགྲོ་གི་རེད་བ། འོ་དེ་རེད་ད། 2016་ནས་བཟུང་སྟེ་གཙོ་བོ་བསྡད་སོ་སོ་བསྡད་བསྡད་ཡོད་ན་ད་ནི་དེ་ཚོ་རྙོག་དྲ་དེ་སླེབས་ཡོད་མ་རེད། 2016་ནས་བཟུང་སྟེ་ཁྱོད་ཚོས་ཕག་ཚ་ལུང་པ་གང་རྒྱབ་རོགས། རྒྱབ་དང་མ་དགོས་རྒྱབ། བཤད་མ་དགོས་བཤད། འོ་ཝ་ཤིང་ཊོན་ཌི་སི་ལ་སྐད་འབོད་རྒྱབ། འོ་སྒང་ཏོག་ལ་ཁྱོད་ཚོས་དར་ལྕོག་ནག་པོ་གཡུག་བཙན་བྱོལ་བོད་གཞུང་གི་རྡ་རམ་ས་ལ་ཁྱོད་ཚོས་སྐད་འབོད་རྒྱབ། འོ་ད་ཡུ་རོབ་དང་གར་འཇར་མ་ནི་དང་དེ་བ་ལ་ག་བ་འགྲོ་ན་ཁྱོད་ཚོ་གི་སྐད་འབོད་རྒྱབ་བྱས་མ་བྱུང་། ད་ནག་ཚོ་ག་ཚོད་དེ་ཤུགས་ལྡན་པ་ཤུགས་ལྡན་སོང་མཁན་ཚོ་གི་གོང་ས་མཆོག་ཕེབས་པ་ནང་བཞིན་ཕེབས་དུས་ལ་ཅིག་རྡོག་རྡེག་འགྲོ་བྱེད་སྟངས་ལ་ཁྱོད་ཚོ་བྱས་ནས་2016་ཁྱོད་ཚོ་འགོ་ཚུགས་འགྲོ་རེད་བ། ད་ད་ནས་དུས་ཚོད་ལ་དེ་དབྱིན་ཇི་སྐད་ལ་tit for tat ལབ་ཞིག་འདུག་ཧ་གོ་ལ། tit for tat ལབ་ན་ཡང་ཁྱོད་ཤེས་ཀྱི་ཡོད་མེད་གང་ཞིག་ད། མ་ཤེས་ན་དེ་གུ་གལ་ནང་བཙལ་ལོ། དོན་དག་ག་རེ་འདུག་འོ་དེ་གཅིག་པོ་གཅིག་རྐྱང་རེད་ད་ལས་ལོ། ད་འདི་ན་ཁྱོད་ཚོ་ཆོས་བརྒྱུད་སྤྱི་འཐུས་ལ་ཁ་བཏང་མ་བཏང་ཟེར་མཁན་ཡོད་མ། ཆོས་བརྒྱུད་སྤྱི་འཐུས་མེད་ན་ནི་གྲོས་ཚོགས་དེ་ཚར་ས་འདུག་བ་ད། ད་འདིར་ག་ས་ལྐོག་ཟ་རུལ་སུངས་བྱེད་མཁན་མང་པོ་འདུག་བ་ད། ཁྱོད་ཚོ་སྔོན་མ་ཁྱོད་ཚོ་ཀ་རབ་ཤན་ཀ་རབ་ཤན་ལ་བོད་འགྲོ་ཡིན་པ་ཌི་སི་ལ། ད་འདི་ཚོ་ཀ་རབ་ཤན་ཀ་རབ་ཤན་ལ་ཡང་འགྲོ་ཡ་མིན་པས། དམ་སོར་འགྲོ་དགོས་འདུག་ད། ད་ལྟ་ཁྱོད་རང་ཚོ་ས་གནས་མི་ནི་སོ་ཊ་ལ་སྟོང་ཕྲག་བརྒྱ་སྒོར་མོ་སྟོང་ཕྲག་80་ཅིག་ཚར་ཞིག་སྤྲད་མི་འདུག་ཨ། ག་རེ་བྱེད། ད་ལྟ་ང་ཚོ་གདོང་པ་དེ་ཐུག་ད་ཅིག་བཤད་ཡིག་དང་ཤོག་གུ་དེ་འདྲའི་ག་ལ་black and white གི་མ་ཕོ་ཊོ་ཀོ་པི་འདྲ་བོ་ཞིག་རྒྱབ་ཞིག་མ་བཏང་གྲོས་ཚོགས་ནང་དེ་ག་ས་དྲ་རྒྱ་ལ་བཤད་འགྲོ་དེ་དང་དེ་ཕན་ཐོགས་མཁན་ཡོད་མ་རེད། ཁོ་རང་གི་ཨ་མའི་བུ་ཡིན་ན་གདོང་གཏུག་ཤིག་ཨ་མའི་བུ་ཁོ་རང་ཡིན་ན་གདོང་གཏུག་ཡ་ཡ་འགྲོ་གི་རེད། རྩིས་ཞིབ་ཁང་གི་ལས་ཁུངས་འགྲོ་བར་ཁྱེར་ནས་འདི་ཤོག་གུ་ཞིག་འདུག་དེ་རེད་དེ་འདྲ་རེད་དེ་རེད་དེ་འདྲ་རེད་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ཅིག་དྲ་རྒྱ་འགྲོ་རེད་འགྲེལ་བཤད་ལབ་ཐུབ་ཡ་གང་ཡོད་མ་རེད། ཁ་སང་སྐད་ཆ་སླེབས་ས་དེ་གྲོས་ཚོགས་ནང་མར་སླེབས་ཡོང་རེད་བ། ཨོ་གྲོས་ཚོགས་ཀྱི་རྩིས་ཞིབ་སྙན་ཐོ་ནང་སླེབས་རྒྱུ་རེད་བ། རྩིས་ཞིབ་སྙན་ཐོ་དེ་ཕར་འཁོད་དགོས་བཟོ་དགོས་ཡོད་ན། ཁོ་རང་ཕ་གིར་ཕར་ནས་རྩིས་ཞིབ་ལས་ཁུངས་འགྲོ་ནས་བཤད་ཡོང་རེད་མ་གཏོགས་ཅིག་གོ་ལེ་ས་བློ་བཟང་དཔལ་ལྡན་མིང་འདི་ཁྱེར་ནས་བཤད་ནས་གའི་སྐུ་ཞབས་ལ་ཆུ་དཀྲོགས་ནས་མར་ཐོན་ཡ་མེད་དེ་རེད་ལབ་ཡིན་ད་ལོ། འདི་ཁྱོད་རང་རྒྱབ་སྐྱོར་བྱེད་ས་གཅིག་རེད་བ། ཁྱོད་ཡང་པེ་ཏིས་རག་ཡོད་འདྲ་བོ་འདུག་གལ་སྲིད་ནང་ལྟ་ན། འདི་ད་ད་ལྟ་ང་ཚོ་གྲོས་ཚོགས་ནང་ལ་གཞུང་གི་པེ་ཤག་ས་ཡ་23་རྒྱ་གར་སྒོར་མོ་འབུམ་230་ཞིག་ད་ལྟ་SOS་གི་ཁ་ཟེར་ཅིག་TCV་SOS་གི་ཚུར་སྤྲད་ཡ་ཞིག་ལྷག་འདུག་འོ་འདི་པེ་ཤག་ཚོ་ཡང་ལྐོག་ཟ་རུལ་སུངས་རེད་ཆགས་མེད་རེད་བས། སྔོན་མ་ཁྱོད་ཚོ་ཀ་རབ་ཤན་ཀ་རབ་ཤན་ལབ་ཡོད། དེ་ཚོ་ཀ་རབ་ཤན་ཆེན་པོ་གཉིས་འདུག་བས། དེ་ཚོ་ལག་འགྲོ་ན་ཡག་པོ་འདུག་ཨ། སྔོན་མ་སྲིད་སྐྱོང་ཟུར་པ་སྐབས་སུ་ས་ཡ་གཅིག་དང་ཕྱེད་ཀ་ཟས་མེད་ན་སྐལ་རྡོར་དང་སྲིད་སྐྱོང་ཟུར་པ་གཉིས་བློ་བཟང་སེང་གེ་གཉིས་ཟས་རེད། ཀ་རབ་ཤན་ཀ་རབ་ཤན་དུ་སྐད་རྒྱག་ཡིན་པ་དེ་ཀ་རབ་ཤན་སྐད་རྒྱག་མཁན་སྐྱེ་དམན་དེ་ཚོ་ག་བ་དང་སྣ་རྐྱང་རྐྱང་རོགས་ཞུ། གོང་ས་མཆོག་ལ་མཚན་སྨད་ཞུས་དེ་ཡིན། འོ་འདི་ཚོ་ལ་ཕར་ལབ་འོར་དང་ཁྱོད་ཚོ། གོ་ཟེ། ཁྱོད་ཚོ་འདི་འདྲ་འདུག་ཁྱོད་རང་ཚོ་བྱས་ན་འགྲིག་གི་མི་གཞན་པ་གིས་བྱས་ན་ཡང་འགྲིག་མི་འདུག་ཁྱོད་ཚོ་དཔེ་མི་དེ་དང་རྐུ་མ་ཧམ་ཆེན་མི་བསད་ལས་ཤིག་དང་ང་ཚོ་འོ་འདི་རེད་དོ། སོ་སོ་བྱེད་དགོས་ཚང་མ་བྱེད། སོ་སོ་བྱས་ན་འགྲིག་མི་གཞན་པ་བྱས་ན་འགྲིག་མི་འདུག་ང་འདི་རེད་དོ། འདི་མི་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཁྱོད་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་འདི་ལྟ་བ་ལངས་ཕྱོགས་གཅིག་པ་གོ་དོན་གཅིག་ལ་ཀ་མ་ཡོང་བྱུང་འདུག་གོང་ས་མཆོག་ལ་མཚན་སྨད་ཞུས་ན་རེད། ག་རེ་བྱས་ན་ཧ་གོ་གི་མེད། སུ་རེད་ངོ་ཤེས་ཀྱི་མེད་ལབ་ཀྱི་རེད་བ། དེ་མ་ཡིན་མི་གཞན་པ་ཞིག་གིས་མ་བྱས་ནས་ནི་དཔེ་དཀོན་མཆོག་གསུམ་བྱས་སོང་གཅིག་བྱས་སོང་གཉིས་བྱས་སོང་བཤད་ཀྱི་རེད་བ། འོ་འདི་རེད། ད་ཁྱོད་ཚོ་ཅོག་མི་འདུག་གི་གྲོས་ཚོགས་ནང་ལ་བཤད་ཀྱི་འདུག་བ། གོང་ས་མཆོག་གོང་ས་མཆོག་གོང་ས་མཆོག་གི་ཁོ་རང་ཁ་ནས་བཤད་པ་ནང་བཞིན་གྱི་དད་པ་དམ་ཚིག་ག་ཚོད་ཡོད་མེད་ད་མཐོང་སོང་བ་གྲོས་ཚོགས་ནང་ལ། གོང་ས་མཆོག་གི་ཡང་སྲིད་ཀྱི་ཐེ་བྱུས་བྱེད་ཡོང་དུས་དེ་ཚོ་ལ་ཁོས་དགག་པ་རྒྱག་གི་མི་འདུག་བ། དགག་པ་རྒྱག་ག་རེ། ཁྱེད་རང་ཚོ་ནང་བཞིན་གོང་ས་གཅིག་ལ་དགག་པ་མཉམ་དུ་འཇུག་ཡིན་པ་སོང་ཙང་ཨ་ནི་ཁོས་དེ་ལ་ཡ་དགག་པ་རྒྱག་ཐུབ་ཀྱི་མི་འདུག་བ། བཞག་བྱས་ན་ཁོ་གིས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་སུས་བྱུང་ན་ཁོས་དེ་བྱེད་ཀྱི་ཡིན་བཞག་གི་མེད་བཤད་ཀྱི་འདུག་བ། སྔོན་མ་དེ་ག་ས་དེ་སྲིད་སྤྱི་གཉིས་ཀྱི་གྲོས་གླེང་བྱེད་པའི་སྐབས་སུ་ཀླུ་མཁར་བྱམས་ལ་ག་ཚོད་ཁོས་དེ་མཐོང་ཆུང་དང་སྐད་བཤད་སོང་། ཀླུ་མཁར་བྱམས་ཀྱིས་ཨ་ནི་གོང་ས་མཆོག་ལ་ལར་རྒན་ལབ་སོང་ནས་ཁོ་དེའི་རིགས་ལ་ཡ་དེ་འདྲ་ཅིག་ལ་ཡ་ཁོས་ག་ས་སྐད་ཆ་བཤད་ཀྱི་མེད་ལབ་རེད་བ། ད་ཁོ་རང་རྐུབ་བཀྱག་ག་སླེབས་ཡོང་དུས་ཨ་ནི་གོང་ས་མཆོག་ལ་མཚན་སྨད་ཞུ་མཁན་འདུག་ཁ་སང་ཡ་གི་ག་རེ་ཨིང་ལན་སྡེ་བ་ལ་ག་ས་སྡིག་པ་ར་ཙ་ལ་ཟེར་ཉོ་པར་རྒྱབ་བྱེད་འདུག་ཕྱོགས་གཅིག་ནས་ཧ་གོ་གི་མེད། ཕྱོགས་གཅིག་ནས་ས་ཆ་ག་བར་བསྡད་ཀྱི་མེད་ཧ་གོ་མེད། འདི་འདྲའི་རེ་བ་བཤད་བསྡད་འདུག་ས་ཆ་འདྲ་མི་འདྲ་སྒྲུང་འདྲ་མི་འདྲ་འདི་འདྲ་བཤད་འགྲོ་བསྡད་འདུག་ཀླད་པ་དྭངས་དྭངས་མེད་རྒྱུ་ཞིག་རེད་འདུག་འོ་དེ་རེད་འདུག་ད་གོང་ས་མཆོག་ལ་དད་པ་ག་ཚོད་ཡོད་མེད་ཧ་གོ་གི་འདུག་ད་བཤད་དགོས་མི་འདུག་ད་ད་ལྟའི་དུས་ཚོད་སོ་སོ་རྐུབ་བཀྱག་ག་ལ་དུས་འཇོན་གྱི་མེད། ད་ནི་གོང་ས་མཆོག་གི་བཀའ་དྲིན་རེད། གོང་ས་མཆོག་གི་བཀའ་དྲིན་རེད། གོང་ས་མཆོག་འདི་རང་བཤད་འགྲོ་བསྡད་ཀྱི་འདུག་བ། འོ་འདི་མ་གཏོགས་ད་ཐབས་ཤེས་གང་ཐབས་ལམ་གང་ཡོད་མ་རེད་ད། ད་འཇོན་གྱི་ཡོད་ན་དུས་ཚོད་སླེབས་རོགས། ཁོ་རང་རྐུབ་བཀྱག་ལས་འཇོན་སྟོན་དགོས་ར་མི་འདུག་བ། ཁྲིམས་དང་སྒྲིག་གཞི། ཁྲིམས་དང་སྒྲིག་གཞི། བཅའ་ཁྲིམས་དཔེ་ཁྲིམས་བཤད་ཡག་ཞིག་དང་ཁྲིམས་དང་སྒྲིག་གཞི་གང་ཁོ་རང་གཏོར་བསྡད་ཡ་རེད། བཅའ་ཁྲིམས་དཔེ་ཁྲིམས་གང་ཁོ་རང་རྒྱའི་གྲོས་ཚོགས་ནང་བཤད་སོང་བ། འགྲོ་སོང་བཏང་ཡ་དེ་ཚོ་ནི་དཔེ་ཁ་རོ་དངུལ་རྩིས་རྩིས་ཚོ་དཔེ་ནམ་རྒྱུན་ལས་མང་ང་བཏང་འདུག་འདི་ཚོ་ཁྲིམས་དང་སྒྲིག་གཞི་ནི་འགལ་གྱི་ཡོད་རེད། གྲོས་ཚོགས་ནང་བཤད་སོང་བ། དེ་ནས་ཁོ་རང་རྒྱབ་སྐྱོར་བྱེད་མཁན་འདི་དེ་ཧུང་སོ་དེ་ངའི་མི་ཞིག་འདུག་ཧ་སོ་དེ། རྩ་ར་པར་ངན་འགྲོ་ཞིག་འདུག་མི་ཅ་ལི་ཅམ་པའི་འགྲོ་ཞིག་འདུག་ཨ་རག་གི་གཟུགས་པོ་ཏིག་ཏིག་འགྲོ་ཞིག་འདུག་གད་མོ་ཚ་ཚ་འགྲོ་ཞིག་འདི་ཞིག་འདུག་ཧོ་དེ་བཤད་སོང་བ། ཟླ་བ་ཕུན་ཚོགས་ཀྱིས་བཤད་ཀྱི་འདུག་བ། ཁོ་རང་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་བཀའ་ལན་གྱི་ཡོད་ན་འགྲོ་མཁན་མི་ཅིག་རེད་བ། འདི་ཚོ་བཤད་ཀྱི་འདུག་བ། ག་རེ་ག་རེ་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་མེད་ཏག་ཏག་བསྡད་ཀྱི་ཡོད་དམ་མེད་ཁོ་བཤད་ཀྱི་འདུག་བ། འོ་དེ་རེད་དོ། ད་བཅའ་ཁྲིམས་དཔེ་ཁྲིམས་བཤད་མ་ཤེས་མཁན་ཡོད་མ་རེད། གོང་ས་མཆོག་གི་མཚན་དེ་ཡང་སེ་བེད་སྤྱོད་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོ་སོ་འཇོན་མཁན་ནི་བྱེད་འགྲོ་གི་རེད་མ་གཏོགས་ཅི་ད་ག་རེ་སྐད་ཆ་དྲིས་ན་གཅིག་བང་སྒྲིག་བྱས་བཞག་ཡོད། གཉིས་བང་སྒྲིག་བཞག་ཡོད། ཅི་ཅི་ཅི་ལོ་གཉིས་རིང་ན་བང་སྒྲིག་ཚར་ཡ་མི་ཡོད། དེ་འདྲ་ག་དུས་སྒྲིག་ཚར་ད་ལ་ད། དཀོན་མཆོག་གསུམ་སྐྱིད་པོ་རེད་ད། ཤི་མ་འོང་ན་སྐྱིད་པོ་རེད་ལབ་ཡ་ཞིག་འདུག་འདི་རེད་ད། རྐང་རྐྱང་ལག་རྐྱང་འདྲ་བོ་བྱས་ནས་ཡར་ཡར་འགྲོ་མར་མར་འགྲོ་བཀའ་བློན་ལྔ་མིང་འདྲ་བོ་ཞིག་འཁྱེར་ཨ་ནི་ཅིག་ཞུ་ཡི་ལས་ཀ་ཡོད་འདུག་བྱས་ནས་ནི་ཁ་སང་། གྲོས་ཚོགས་ནང་ལ་ཡི་གེ་དེ་ཚོ་ཚང་མ་ནོར་འཁྱོག་བྲིས་ནས་འཁྱེར་ཡོང་། རྩིས་དེ་ཚོ་ཚང་མ་ནོར་འཁྱོག་བྲིས་ནས་འཁྱེར་ཡོང་གི་འདུག་ཨ། ཁོ་རང་མར་བཀའ་བཏང་བསྡད་ཤེས་མ་གཏོགས་ལས་ཀ་མི་གཞན་པ་བྱེད་དགོས་ས་གྲོས་ཚོགས་ནང་བཤད་སོང་ཨ། འོ་འདི་རེད་ད། ཡར་ཡར་འཁྱམ་མར་མར་འཁྱམ་འགྲོ་བསྡད་ག་བྱེད་རེད་མ་གཏོགས་ཅི་བས། འོ་དེ་འདྲ་རེད་ལབ་ཡ་ཡིན་འདུག་ད་མང་མང་པོ་བཤད་མ་ཤེས་གལ་ཡོད་མ་རེད། ད་ག་རེ་ག་རེ་ག་ལ་གང་འཚམ་ད་ལོ་གཉིས་ནང་ལ་ད་མཐོང་སོང་ཨ། ད་ད་ལོའི་གྲོས་ཚོགས་ནང་སྐད་ཤོར་གི་འདུག་ཨ། ལབ་གི་འདུག་སྐྱག་རྫུན་བཤད་ཀྱི་འདུག་དམའ་འབེབས་བཤད་ཀྱི་འདུག་འོ་ལ་འཇོན་གྱི་མི་འདུག་ཟེར། ད་རེད་དངོས་ཡོད་གནས་ཚུལ་རེད། ཁོ་རང་གི་འཐུས་ཤོར་རེད། ཁོས་ལབ་སོང་ཨ། ཅི་ཅི་འབྲེལ་བ་བྱེད་ཐུབ་མ་གཉིས་འབྲེལ་བ་ཡོད་འདུག་འཐུས་ཤོར་མ་རུང་ག་རེད་ད། དེ་ཚོ་ངོས་ལེན་བྱེད་ཀྱི་མ་རེད་བ། ད་ལྟ་ཁ་སང་དེ་རིང་རྨོ་བོ་དེ་ནས་ཁ་ཤས་འདུག་ཨ། ཁྱེད་ཚོ་གི་སྤྱི་ཚོགས་རིང་ས་ནང་རྨོ་བོ་དེ་གི་ངུ། སྣང་དག་ཡོད་མ་རེད། དཔེ་ལན་ཞུ་རྒྱག་གི་འདུག་ཡག་པོ་རྒྱག་གི་ལབ་གི་འདུག་སྙིང་རྗེ་མཁྲིས་པ་ནད་པ་རེད་བ། ད་དེ་འདྲ་འདྲ་མ་མཐོང་བསྡད་ཀྱི་མ་རེད། སོ་སོ་གི་དགའ་ས་མི་དེ་ག་རེ་འགྲོ་འགྲོ་བྱས་ནས་སྐྱག་པ་བཏང་ན་གསེར་རི་ལ་འགྲོ་བསྡད་ཀྱི་རེད་ཁྱོད་ཚོ་རང་ཚོ། སྐབས་བཅོལ་བ་ནི་སྐབས་བཅོལ་བ་རང་རེད་ཁྱོད་ཚོ། ད་ག་ཚོད་ནང་དུ་ཁྱོད་ཚོ་གི་བུ་གི་ཚོགས་པ་ནང་དེ་སྟངས་འཛིན་པ་ནང་དེ་ཁ་ཤས་དེ་ནས་སླེབས་དང་ཉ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 ང་སྣ་སྐད་འགྲོ་རྒྱབ་དེ་ནས་ཤེས་དང་ཉང་ཉང་ཉང་ཞེས་ཆོག་རུང་། ཚོགས་པ་བ་ཡིན་ན་ག་རེ་ཤེས་ཀྱི་ཡོད་ད་ག་རེ་དཀྲུག་དེ་ཧ་མོ་དེ་ན་ཡ་རབས་བཟང་མདོག་ཅིག་སྐད་ཤེས་དང་གད་མོ་ཤོར་དུ་ལ་ཡིན་ད་ལོ། འོ་འདི་རེད་ལ་ང་གྲོགས་ད།